Hi, welcome to my channel, Tibet Face. ཁ་མ་ན་ཅན། ད་ཐོག་མ་དེ་འཛམ་གླིང་དམག་འཁྲུག་ཁག་དང་འབྲེལ་བའི་གནས་ཚུལ་ཅིག་ཞུས་པ་ཡིན་ན། ད་ཉེ་ཆར་ཨ་རིའི་སྲིད་འཛིན་ཁྲོམ་དང་ར་ཤི་ཡ་གི་སྲིད་འཛིན་པུ་ཏིན་གཉིས་སྤྱི་ཟླ་8པའི་ཚེས་15ཡ་ཨ་ལ་སི་ཀ་ལ་ནི་དུ་སུ་ད་མཇལ་འཕྲད་བྱུང་བ་རེད་པ། ད་དེའི་གི་རྗེས་ཡ་ར་ཤི་ཡ་གི་གནམ་དམག་གི་གནམ་གྲུ་ཕའི་ཊར་ཇེཊ་དེ་འདྲ་གཅིག་ཡང་ད་ལྟ་ཨ་ལ་སི་ཀ་གི་ད་ཨ་རི་དང་ཁེ་ན་ཌ་གི་ས་མཚམས་བར་དུ་ལ་ཡང་ཡང་འཕུར་བྱས་ད་ལས་ཀ་བྱེད་བསྡད་ཀྱི་ཡོད་པ་འདྲ། ད་དེ་ཁོ་རང་ཚོ་གི་གསང་བའི་གནམ་གྲུ་རེད་ཟེར་ནས་དེ་འདྲ་བྱས་བཤད་བསྡད་ཀྱི་འདུག་བྱས་ཙང་གི་ཨ་རི་གི་ཡང་གནམ་དམག་གི་གནམ་གྲུ་གི་དེ་ལ་མདུན་ནས་འཕུར་བྱས་གདོང་ཁ་རྒྱག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ད་ཨ་ལ་སི་ཀ་ལས་དེ་སྔོན་མ་ད་ལོ་བརྒྱ་ཕྲག་ཁ་ཤས་གོང་ལ་ནི་ར་ཤི་ཡ་སོ་བིད་ཡུ་ནི་ཡན་ལོག་ར་ར་ཤི་ཡ་སྤྱི་མཐུན་རྒྱལ་ཁབ་སྐབས་སུ་ད་དབྱིན་ཇི་དང་དམག་རྒྱག་དེ་འདྲ་མང་པོ་བྱེད་སྐབས་སུ་དཔལ་འབྱོར་དཀའ་ངལ་འཕྲད་བྱས་ཨ་རི་ལ་བཙོང་བཞག་པ་རེད་པ། ད་དེའི་སྐབས་སུ་ཁེ་ན་ཌ་གིས་ཉོ་གི་ཡོད་པ་རེད་དེ། ནི་ད་ཁེ་ན་ཌ་དེ་དབྱིན་ཇི་གིས་དབང་སྒྱུར་བྱས་ཏེ་ཡོད་པ་ཡིན་ཙང་ད་ཨ་རི་དང་དབྱིན་ཇི་གཉིས་བྱས་པ་ཡིན་ན་ནི་ར་ཤི་ཡ་གིས་ཨ་རི་བདམས་བྱས་ད་གང་ལྟར་དབྱིན་ཇི་ཁོ་རང་ཚོ་གི་དེ་དུས་དགྲ་ཁ་གཏད་ཆགས་ཏེ་ཡོད་པ་ཡིན་ཙང་ནི་ཨ་རི་ལ་བཙོང་བཞག་པ་རེད། ཌོ་ལར་ས་ཡ་7ཡར་མར་ཅིག་ལ་བྱས་ནས་བཙོང་བཞག་པ་རེད་པ། ད་དེ་འདྲ་བྱས་དུས་རྩ་བའི་ར་ཤི་ཡ་གི་ས་ཆ་ཆགས་བསྡད་པའི་གནས་ཚུལ་བཅས་ཡོད་བསྡད་པ་རེད་ལོ་རྒྱུས། དེ་ནས་ད་ལྟའི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སེ་རབ་ཀི་ལོ་རོབ་ནས་བཤད་བྱས་པ་བྱས་ན། ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ད་ད་ག་རྩེད་མོ་རྩེ་བསྡད་ཀྱི་འདུག་ཟེར་བ། པུ་ཏིན་མཉམ་དུ་ཁ་ཐུག་ཐུག་དགོས་ཡོད་ལབ་ནས་ཡོང་ཡ་མེད་སྐྱོ་སྐད་ཆ་རྐྱང་རྐྱང་བཤད་ཀྱི་འདུག་གང་ལྟར་པུ་ཏིན་མཉམ་དུ་ཐུག་པ་ལ་དང་པོ་སྔོན་འགྲོ་གི་ཆ་རྐྱེན་གན་རྒྱ་ཁ་ཤས་བཞག་བྱས་ཨ་ནི། ད་དོན་དག་སྒང་ལ་འགྲིག་པ་ཡིན་ན་ད་མཐའ་མ་ས་ཡིག་རྒྱག་ཆོག་དེའི་སྐབས་སུ་ཐུག་ཆོག་གི་རེད་ཟེར་མ་གཏོགས་ཐུག་ཡ་ཡོད་མ་རེད་ཟེར་བ། ཡིན་ནའི་ཡུཀ་རེན་གྱི་སྲིད་འཛིན་ཚད་ལྡན་གཅིག་གིས་ས་ཡིག་རྒྱབ་དགོས་ཀྱི་རེད་མ་གཏོགས་ཛེ་ལན་སི་ཀི་ཡིན་ན་ད་ལྟའི་དུས་ཡུན་ཚང་ཚར་བ་རེད། ཁོ་རང་ལ་དེའི་ས་ཡིག་རྒྱག་གི་ཐོབ་ཐང་དེ་ཡོད་མ་རེད་ཟེར་དེ་འདྲའི་བཅས་བཤད་བསྡད་ཀྱི་ཡོད་པ་དང་། ཡང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱིས་ད་ལྟའི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་མར་མནར་བྱས་ད་དུས་ད་རྒྱུན་རིང་པོ་རྒྱག་ཡ་གི་ཆེད་དུ་ལས་ཀ་བྱེད་ཀྱི་འདུག་ཟེར་མ་གཏོགས་དེའི་ལྡོག་ཡ་གི་ལས་ཀ་བྱེད་ཀྱི་མི་འདུག་ཟེར་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་ཨ་ནི་རྒྱ་གར་སྲིད་བློན་ཤི་རི་ནཱ་རེན་དྲ་མོ་དི་མཆོག་ཡ་ནི་འདུག་ས་ཐུགས་རྗེ་དང་འཚམས་འདྲི་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཉེ་ཆར་རྒྱ་གར་སྲིད་བློན་ཤི་རི་ནཱ་རེན་དྲ་མོ་དི་ནས་ནི་འདུག་ས་ཡུཀ་རེན་རྒྱལ་ཁབ་རང་བཙན་ཆགས་ནས་ལོ་34འཁོར་བའི་འཚམས་འདྲི་ཞུས་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་རྒྱ་གར་སྲིད་བློན་མོ་དི་ནས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་རྒྱ་གར་ལ་འདུག་ས་མགྲོན་ཤོག་བཏང་པའི་གནས་ཚུལ་བཅས་རེད་དེ་ཤག་ནས་ད་དེ་ག་དུས་ཕེབས་ཀྱི་ཡོད་མེད་ད་དེའི་སྒང་ལ་ད་ལྟ་བར་དུ་གསལ་ཁ་གང་ཡང་མེད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་ཟི་རལ་སྲིད་བློན་བེན་ཇ་མ་ནེ་ཏན་ཡ་ཧུ་གིས་ད་ཁ་སང་འདུག་ས་གྷ་ཛ་གི་ནཱ་སིར་ཧོ་སི་པི་ཊལ་སྨན་ཁང་གཅིག་ལ་གཏོར་སྐྱོན་བྱས་བྱས་དེ་ནང་མི་20གི་ཚེ་སྲོག་ཤོར་ཡོད་པ། ཨ་ནི་གསར་འགོད་པ་མི་ལྔ་དང་ད་མི་དཀྱུས་མ་དེ་འདྲ་མང་པོ་ཅིག་འདས་གྲོངས་སུ་ཕྱིན་པ་ཡིན་ཙང་འདི་ལ་བློ་ཕམ་ཆེན་པོ་ཡོད་ཟེར་ནས་ང་ཚོ་ཡིན་ན་ཅིག་གསར་འགོད་པ་རེད། སྨན་ཞབས་པ་རེད། ཨ་ནི་མི་མང་དཀྱུས་མ་གི་ཚེ་སྲོག་དེ་གལ་ཆེན་པོ་བརྩི་གི་ཡོད། ཡིན་ནའི་ད་ད་ལྟའི་གནས་སྟངས་དེ་བྱུང་བ་དེ་ཡང་ང་ཚོ་གི་འགྱོད་པ་ཡོད་ཟེར་ནས་གསལ་བཤད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨོ་སི་ཀྲི་ལི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་བ་ནི་སི་གིས་ཁ་སང་གཟའ་མིག་དམར་ཡ་ད་ལྟའི་ཨི་རན་ལ་སྐྱོན་བརྗོད་བྱས་བྱས་ཨོ་སི་ཀྲི་ལི་ཡ་གི་ནང་ལོགས་ལ་ཡོད་བསྡད་པའི་ཇུ་ཝིཤ་མི་རིགས་ཀྱི་ཟ་ཁང་དང་ད་དེ་འདྲའི་ཚོགས་ཁང་དེ་འདྲ་ལ་ཡང་གཏོར་སྐྱོན་དེ་འདྲ་བྱུང་ཡོད་པ་འདྲ། དེ་གཙོ་བོ་སིད་ནི་ལ་གཅིག་བྱུང་ཤག་མེལ་བྷོན་ལ་གཅིག་བྱུང་ཤག་ད་དེ་ཚོ་གི་རྒྱབ་ལོགས་ཕུང་དཀྲུག་ལས་ཀ་བྱེད་མཁན་དེ་ནི་ཨི་རན་གྱི་རེད་ཤག་ལབ་བྱས་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཡོད་པའི་གནས་ཚུལ་གཅིག་དང་། ཨོ་སི་ཀྲི་ལི་ཡ་ལ་ཡོད་པའི་ཨི་རན་གཞུང་ཚབ་ལ་ཡིན་ན་ཡང་ཞུ་གཏུག་བྱས་ཡོད་པའི་གནས་ཚུལ་བཅས་བྱུང་བསྡད་ཤག་དེ་ཡང་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨར་བྷཱས་ཨར་གྷ་ཆི་གིས་ཨོ་སི་ཀྲི་ལི་ཡ་སྲིད་བློན་གྱི་སྐད་ཆ་དེ་ལ་ནི་ཁ་ལོ་ད་ངོས་ལེན་མ་བྱས་པའི་ཐོག་ནས་ཁྱོད་རང་གིས་ད་བཤད་དགོས་ཀྱི་ཡོད་ན་བཤད་ས་གཙོ་བོ་དེ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་ཆགས་བསྡད་ཀྱི་ཡོད་པ་རེད། ནི་ཁྱེད་རང་གིས་ཁོ་ལ་ལབ་མ་ཐུབ་དེ་ཡང་ནོར་འཁྲུལ་དེ་ང་ཚོ་ལ་ཚུར་གཡོག་གི་འདུག་ལབ་ཡ་འགྲོ་ད་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་གཙོ་བོ་ཉེ་ཆར་ཨོ་སི་ཀྲི་ལི་ཡ་གི་ད་ལྟའི་ཨི་ཟི་རལ་དང་ཨི་རན་གྱི་ད་ལྟའི་རྙོག་དྲ་དེ་དང་འབྲེལ་བའི་ཐོག་ནས་རེད། ད་ནང་བཞིན་ཨི་ཟི་རལ་དང་ཕ་ལེ་སི་ཐན་གྱི་རྙོག་དྲ་ཐོག་ནས་ཡང་ཕ་ལེ་སི་ཐན་ལ་ད་རྒྱབ་སྐྱོར་འདྲ་བོ་བྱས་པ་རེད་བ། དེ་ལ་ཡང་དེ་བེན་ཇ་མིན་ནེ་ཏན་ཡ་ཧུ་གིས་ཨོ་སི་ཀྲི་ལི་ཡ་གི་སྲིད་བློན་ལ་ཁ་རྡུང་རྒྱག་ཡོད་པ་འདྲ། ནི་ཁྱེད་རང་ཁ་གཏད་བཅག་དགོས་ན་ཁོ་ལ་བཅག་དགོས་རེད་ཟེར་དེ་འདྲའི་གི་གནས་ཚུལ་བཅས་རེད་དེ་ཤག་མ་གཞི་ནི་ཁྱེད་རང་ཆབ་སྲིད་པ་སྐྱོ་པོ་ཞིག་རེད་ཟེར་ན་ད་ ནུས་པ་ཞེ་དྲག་མེད་མཁན་རེད་ཟེར་དེ་འདྲའི་ཡང་སྐྱོན་བརྗོད་བྱས་བསྡད་པའི་གནས་ཚུལ་བཅས་རེད་བསྡད་ཤག་ཨ་རི་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཁྲོམ་གྱིས་ཁ་སང་རེས་གཟའ་ཟླ་བ་ཡ་རྒྱ་ནག་ལ་སྡིགས་ར་བཏང་བྱས་གང་ལྟར། རྒྱ་ནག་གིས་ཨ་རི་ལ་ངར་ལྕགས་མ་བཙོངས་པ་ཡིན་ན་ཨ་རི་གིས་རྒྱ་ནག་ལ་སྒོ་ཁྲལ་200%རྒྱག་གི་ཡིན། དེ་མིན་ན་ཡང་ལས་ཀ་གཞན་པ་བྱེད་ཀྱི་ཡིན་ཟེར་དེ་འདྲ་བྱས་བཤད་བསྡད་འདུག་ད་གཞན་པ་དེ་གི་ནང་ལོགས་ཡ་ད་ལྟའི་རྒྱ་ནག་གི་གནམ་གྲུ་200ལྷག་ལྷག་ཅིག་འཕུར་མ་ཐུབ་ཡ་ལྷག་བསྡད་ཡོད་རེད། དེ་མ་རྒྱུ་མཚན་དེ་ཨ་རི་གིས་ཡང་གནམ་གྲུ་གི་ཅ་ལག་ཅིག་མ་བཙོངས་ནས་བཀག་བཞག་ཡོད་པ་འདྲ། ད་དེ་ཚོ་མུ་མཐུད་ནས་བཀག་གི་ཡིན་ལབ་བཟོ་འདྲ་དེ་འདྲ་གི་ཡང་སྡིགས་ར་ཅིག་བཏང་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་གང་ལྟར་རྒྱ་ནག་གིས་ད་ལྟའི་ད་ལྕགས་རིགས་གལ་ཆེན་པོ་དེ་འདྲ་མང་པོ་ཅིག་ཕྱི་ལོགས་བཏང་ཡ་ལ་བཀག་འགོག་བྱས་ནས་བཞག་ཡོད་རེད་བ། དེའི་ནང་ལོགས་ལ་ངར་ལྕགས་དེ་ཚུད་ཡོད་པ་འདྲ། དེ་ནི་ཨ་རིའི་སྲིད་འཛིན་ཁྲོམ་གྱིས་བཤད་བྱས་པ་བྱས་ན་ར་ཤི་ཡ་དང་ཡུ་ཀེ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་གཙོས་པའི་ད་རྒྱལ་ཁབ་30ནང་བཞིན་ཡོད་པ་འདྲ། དེའི་གི་འགན་འཁྱེར་བྱས་ཨ་ནི་ད་ལྟའི་ཡུ་ཀེ་རེན་སྲུང་སྐྱོབ་བཅས་ཀྱི་གན་རྒྱ་དེ་བཞག་དགོས་ཀྱི་རེད། ཨ་ནི་ཨ་རི་གིས་དངོས་སུ་འདི་ནང་ལ་ཆ་ཤས་ལེན་གྱི་མེད་ཟེར་ནས་རྒྱབ་ལོགས་ནས་རོགས་རམ་ཨ་ནི་ང་ཚོས་བྱེད་ཀྱི་ཡིན། གཙོ་བོ་གསང་བའི་གནས་ཚུལ་སྐྱེལ་ཡ་རེད། ད་ག་ནང་བཞིན་གནམ་དམག་གི་ཐོག་ནས་རོགས་པ་བྱེད་དགོས་ན་དེ་འདྲའི་གི་རོགས་པ་དེ་ང་ཚོས་བྱེད་ཐུབ་ཀྱི་རེད། དེ་མ་གཏོགས་འགན་ཁྱེད་རང་ཚོ་འཁྱེར་དགོས་ཀྱི་རེད། ཁྱེད་རང་ཚོ་ཐག་ཉེ་པོ་ཡོད་པ་རེད་ཟེར་ནས་དེ་འདྲའི་གི་ཡང་བཀའ་མོལ་བཅས་གནང་བསྡད་ཀྱི་འདུག་དེ་ནས་འཇར་མ་ནི་གི་གསར་ཁང་ཧྥ་རེང་ཧྥར་ཊི་ལབ་ཞིག་འདུག་ད་ཁོ་རང་ཚོ་གིས་བཀོད་ཡ་བྱས་པ་བྱས་ན་ཨ་རིའི་སྲིད་འཛིན་ཁྲོམ་གྱིས་རྒྱ་གར་སྲིད་བློན་མོ་དི་ཡ་བདུན་ཕྲག་གཅིག་ནང་ཁ་པར་ཐེངས་མ་བཞི་བཏང་བ་རེད། གང་ལྟར་སྒོ་ཁྲལ་དང་འབྲེལ་བའི་ཐོག་ནས་ཡང་ཞི་འགྲིག་བྱས་ཀྱི་སྐད་ཆ་བཤད་འབད་བརྩོན་བྱས་པ་རེད་ཟེར་ནས་རྒྱ་གར་སྲིད་བློན་མོ་དི་གིས་ཨ་ནི་ཁ་པར་མ་བརྒྱབ་པ་བྱས་བྱས་སྐད་ཆ་བཤད་ཡོད་མ་རེད་ཟེར་ནས་དེ་འདྲ་བྱས་བཀོད་བསྡད་ཀྱི་འདུག་ད་ཁ་སང་ལབ་ར་ད་དེ་རིང་ཕྱི་ཟླ་8པའི་ཚེས་27ནས་ནི་འདུག་ཨ་རི་ནས་ད་ཁ་སང་རྒྱ་གར་སྒང་ལ་སྒོ་ཁྲལ་གཞི་རྩའི་སྒོ་ཁྲལ་25རྒྱག་ཡོད་པ་དང་། ཨ་ནི་ཉེས་ཆད་སྒོ་ཁྲལ་25བྱས་ནས་མཐའ་མའི་50%གི་ཁྲལ་རྒྱག་དེ་ད་དངོས་སུ་དེ་རིང་ནས་ལག་བསྟར་བྱས་ཀྱི་དེ་ཆགས་བསྡད་ཀྱི་འདུག་ད་ནང་བཞིན་འཇར་མ་ནི་གི་ཅན་སི་ལར་གྱི་ཁ་སང་ཡང་གནས་ཚུལ་གཅིག་གི་ནང་ལོགས་ཡ་ད་ལྟའི་རྒྱ་གར་གྱིས་ཨ་རི་གི་སྒོ་ཁྲལ་ཡ་གདོང་ལེན་བྱས་དེ་ལ་ཨ་ནི་འཇར་མ་ནི་གི་མཐའ་གཅིག་ཏུ་རྒྱབ་སྐྱོར་དང་རོགས་རམ་ཡོད་ཟེར་ལབ་ནས་གསལ་བསྒྲགས་བྱས་པའི་གནས་ཚུལ་བཅས་ཡོད་པ་འདྲ། དེ་ནས་ར་ཤི་ཡ་དང་ཨ་རི་གཉིས་ཁ་སང་དུ་ཨ་ལ་སི་ཀ་ལ་ནི་8པའི་ཚེས་15ལ་མཇལ་འཕྲད་བྱུང་བ་རེད། ད་དེ་གཙོ་བོ་མཇལ་འཕྲད་བྱས་དེ་ར་ཤི་ཡ་ཡུ་ཀེ་རེན་གྱི་དམག་གི་དོན་དག་རེད། དེ་ནས་ཡང་ཁོ་རང་གཉིས་ཟུར་དུ་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་ཡང་སྐད་ཆ་མང་པོ་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་བཤད། ད་དེའི་ནང་ལོགས་ལ་ཨི་ནར་ཇི་ལབ་ད་ཨི་ནར་ཇིའི་ནང་ལོགས་ལ་ད་སྣུམ་བཙོང་ཡ་ཡིན་ན་རེད། ནི་གེ་སི་བཙོང་ཡ་ཡིན་ན་རེད། གང་ལྟར་དེ་འདྲའི་གི་སྐད་ཆ་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་བཤད། ནི་ད་ཕྱོགས་གཅིག་ནས་ཡང་ཨ་རི་ནས་རྒྱ་གར་ལ་གནོན་ཤུགས་སྤྲད་བྱས་ར་ཤི་ཡ་གི་སྣུམ་ཉོ་ཆོག་མ་རེད་ཟེར་ནས་བཤད་ཀྱི་ཡོད་པ་རེད། དེ་ནས་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཡང་བཀའ་མོལ་བཅས་ཀྱི་ནང་ལོགས་ཡ་ནི་ད་ལྟའི་ངས་ར་ཤི་ཡ་དང་རྒྱ་ནག་གཉིས་མཉམ་དུ་སྐད་ཆ་བཤད་བྱས་ད་འཛམ་གླིང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཡ་རོ། དབྱིན་ཇི་ཐོག་ལ་ན་denuclearization་ལབ་ཀྱི་འདུག་ད་གང་ལྟར་ང་ཚོས་nuclear weapons་ད་དེ་ཚོ་མེད་པ་བཟོ་ཡ་གི་ཐོག་ལ་སྐད་ཆ་བཤད་ཀྱི་དེ་བྱེད་ཀྱི་ཡོད། ཨ་ནི་ར་ཤི་ཡ་གིས་ངའི་ཁ་ལ་ཉན་གྱི་རེད་བསམ་གྱི་འདུག་ཨ་ནི་རྒྱ་ནག་ཡིན་ན་ག་ལེ་ག་ལེ་ཉན་གྱི་རེད། ད་གང་ལྟར་འཛམ་གླིང་ནང་ང་ཚོ་རྡུལ་ཕྲན་མཚོན་ཆ་གི་དབང་ཆ་ཟེར་མཁན་དེ་དཔེ་ཉེན་ཁ་ཚ་བོ་ཡིན་པ་དེ་འདྲའི་གི་ཡང་ཁོ་རང་བཀའ་མོལ་བཅས་གནང་བསྡད་ཀྱི་འདུག་ད་དེ་འདྲ་བྱུང་བ་ཡིན་ན་ལྷ་རབ་ཡིན་ཞོ། དེ་གཅིག་རེད། དེ་ནས་ཨ་རིའི་སྲིད་འཛིན་ཁྲོམ་ནས་ད་ལྟའི་ཨ་རི་གི་ལྷན་ཁང་གཅིག་ཏུ་Department of Defense་ད་བདེ་སྲུང་ལས་ཁུངས་ལས་འཆར་དེ་རེད་དེ་བཤད། ད་དེ་སྔོན་མ་ཡིན་ན་Department of War་དམག་གི་སྡེ་ཚན་ལབ་ནས་ཡོད་པ་འདྲ། ད་དེའི་མིང་དེ་ཚུར་རང་འཇགས་ཀློག་དགོས་ཀྱི་འདུག་ཟེར་བ། Department of Defense་གི་ཚབ་ལ་Department of War་ལབ་ནས་བཞག་དགོས་འདུག་ད་དམག་གི་སྡེ་ཚན་ལབ་ནས་བཞག་པས་ན་དེ་མིང་དེ་རྫིག་པོ་དང་ནི་ཁ་རོ་སྟོབས་ཆེན་པོ་འདྲ་བོ་མཐོང་གི་འདུག་དེ་འདྲ་བྱས་ན་ནི་ང་ཚོའི་ད་ཨ་རི་གི་མཐོང་ཆེར་འགྲོ་ས་རེད། ནི་སྔོན་མའི་ད་དེའི་མིང་འགྱུར་བ་བཏང་ཡ་ལ་གྲོས་ཚོགས་ནས་ཡང་དེ་ཆོག་མཆན་ལབ་དགོས་རེད། ངོས་ལེན་ཐོབ་དགོས་འདུག་ད་དེ་མ་གོ་བ་བྱས་ནས་བྱས་བཞག་ན་འགྲིག་གི་རེད་ལབ་བཟོ་རེད། དེ་འདྲ་གི་བཀའ་མོལ་བཅས་ཡོང་གི་ཡོད་པ་འདྲ། དེ་ནས་ད་ཉེ་ཆར་ཨ་རི་ནས་རྒྱ་ནག་གི་མི་ཨ་རི་ཡོང་ཡ་ལ་ད་ཐོངས་མཆན་བཀག་ཡ་གི་དེ་འདྲ་མང་པོ་བྱས་པ་རེད། ད་ནང་བཞིན་སློབ་ཕྲུག་ལ་ནི་ཆ་རྐྱེན་མང་པོ་བཞག་པ་རེད་པ། ནས་ད་ད་ལྟའི་ཨ་རི་དང་རྒྱ་ནག་གཉིས་ཚོང་འབྲེལ་གྱི་སྐད་ཆ་བཤད་བསྡད་ཀྱི་ཡོད་པ་ཡིན་ཙང་། ཡང་ཨ་རིའི་སྲིད་འཛིན་ཀྲམ་གྱིས་རྒྱ་ནག་གི་སློབ་ཕྲུག་100000་མར་600,000་ཨ་ནི་ཨ་རི་ལ་སློབ་སྦྱོང་སྦྱང་ཡ་གི་ད་བི་ཟ་སྤྲད་ཀྱི་ཡིན་ཟེར་དེ་འདྲ་བཅས་བཤད་བསྡད་ཀྱི་འདུག་བྱས་ཙང་གི་ད་ང་ཚོ་མི་སྟོང་ཕྲག་ཁ་ཤས་ཅིག་སླེབས་ཡ་ལ་བི་ཟ་མ་རག་ཡ་དཀའ་ལས་རྒྱག་རྒྱུ། རྒྱ་མི་བེད་ཁོ་ར་600,000་ལོ་རེ་སློབ་ཕྲུག་གཅིག་པོ་ལ་སྤྲད་པ་ན། ད་ག་ཚད་ཆགས། འོ་དེ་འདྲ་བྱས་རེད་དེ་ཤག་དེ་ནས་ཁ་སང་ཀོ་རི་ཡ་གི་སྲིད་འཛིན་ལི་ཅང་མི་ཡོང་ཨ་ནི་ཨ་རི་ལ་ཕྱིན་བྱས་ཨ་རིའི་སྲིད་འཛིན་ཀྲམ་མཉམ་དུ་ཕོ་བྲང་དཀར་པོའི་ནང་མཇལ་འཕྲད་བྱས་ཡོད་པ་དང་། ཨ་ནི་རྩ་བའི་ཚོང་གི་ཐོག་ནས་སྐད་ཆ་གཙོ་བོ་བཤད་ཡོད་པ་དང་། ཉེ་ཆར་སྒོ་ཁྲལ་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ལི་ཅང་མི་ཡོང་གིས་ཨ་ནི་ཨ་རིའི་སྲིད་འཛིན་ཀྲམ་ལ་བྱང་ཀོ་རི་ཡ་དང་འབྲེལ་བའི་ཐོག་ནས་དཀའ་རྙོག་གི་ཐོག་ལ་ཨ་ནི་སེལ་ཐབས་ཀྱི་འབད་བརྩོན་བྱེད་རོགས་བྱེད་ཟེར། གལ་སྲིད་འདིའི་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན། ཨ་ནི་སྲིད་འཛིན་ཀྲམ་གྱི་ཊམ་ཊ་ཝར། ད་ཀྲམ་གྱི་ཀྲམ་ཡང་ཁང་པ་རྒྱག་མཁན་རེད་བ། ཨ་ནི་ཁྱེད་རང་ཁང་པ་གཅིག་ཨ་ནི་བྱང་ཀོ་རི་ཡ་ལ་བརྒྱབ་བྱས། ཨ་ནི་ཁྱེད་རང་གི་གོལ་ཕ་ད་ཕ་གི་དབྱུག་རྩེད་ཕ་གི་ལ་རྩེད་ཆོག་གི་རེད་ཟེར་ནས་ཇོག་དང་འདྲ་བྱས་ལ། འོ་ར་ཆོབ་དང་འདྲ་བྱས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ལྷོ་ཀོ་རི་ཡ་གི་སྲིད་འཛིན་ཡ་ཨ་ནི་ད་ལྟའི་ཀོ་རི་ཡ་གི་ད་ས་ཆ་ཆེན་པོ་གཅིག་ཨ་རིའི་དམག་མི་ལ་ཨ་ནི་གཡར་ཡོད་པ་འདྲ། ད་ང་ཚོ་དབྱིན་ཇི་ཐོག་ནས་ནི་ལིས་ལབ་དུས་དུས་ཡུན་རིང་པོ་གི་གཡར་ཡོད་པ་འདྲ། ཨ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་འདི་ས་ཆ་དེ་ད་གཡར་མ་དགོས་པ་བྱས་བྱས་ང་ཚོ་ལ་སྤྲད་པ་ཡིན་ན་རེད། བཙོངས་པ་ཡིན་ན་ད་ག་ད་ང་ཚོ་ལ་བདག་དབང་ཡོད་པ་བྱེད་དགོས་ཀྱི་འདུག་ཟེར་བ། ང་ཚོས་འདི་སྒང་ལ་འགྲོ་སོང་ཞེ་པོ་ཅིག་བཏང་ཚར་བ་རེད། ཨ་ནི་ད་ག་ནང་བཞིན་ང་ཚོའི་གི་དམག་མི་ཁྲི་བཞི་ཙམ་ཕ་གི་ལ་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་རང་ལ་དབང་བ་བྱས་ཐུབ་ན་ཡག་པོ་འདུག་ཟེར་ནས་དེ་འདྲའི་གི་བཀའ་མོལ་བཅས་གནང་ཡོད་པ་འདྲ། དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཁོ་རང་བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇང་ཨན་དེ་ལོ་འདི་ནང་ཐུག་ཐུབ་པ་བྱེད་ཀྱི་ཡིན། ཨ་ནི་ང་ཁོ་ཐུག་ཡས་ཀྱི་ད་འདོད་པ་ཡོད་ཟེར་ནས་ང་གཉིས་བར་ཐུག་ཡས་ཀྱི་ལས་ཀ་འདི་བྱེད་ཀྱི་ཡོད། ཁོ་ང་ལ་དཔེ་ཡག་པོ་ཡོད་ཟེར་བ། ཨ་ནི་ད་དུང་ང་ཁོ་སྒང་ལ་ངས་དཔེ་ཡག་པོ་ཧ་གོ་གི་ཡོད། ཁོ་རང་སྤུན་ཀྱག་ལས་མང་ང་ངས་ཧ་གོ་གི་ཡོད་ཀྱི་རེད་ཟེར་ལ་འདི་འདྲ་བཅས་བཤད་བསྡད་འདུག་རྩ་བའི་ཀྲམ་དང་བྱང་ཀོ་རི་ཡ་གི་འགོ་ཁྲིད་2019ལོ་མཐའ་མ་ཐུག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་དབུས་ཀྱི་དངུལ་ཁང་Federal Reserve Governor ལི་ཟ་ཀུག་ད་ལི་ཟ་ཀུག་ཁ་སང་ཨ་རིའི་སྲིད་འཛིན་ཀྲམ་གྱིས་ཁྱེད་རང་མར་བབས་ཟེར་ནས་སྡིགས་ར་བཏང་བ་རེད། ད་གང་ཡིན་ཟེར་ན་མོ་རང་ཡང་བསྐོ་བཞག་བྱེད་མཁན་དེ་བའི་ཌེན་སྲིད་གཞུང་གིས་བསྐོས་འདུག་བ། བྱས་ཙང་ཡ་ད་ཁ་སང་མོ་རང་གིས་ང་མར་བབས་ཀྱི་མེད་ཟེར། ཀྲམ་ལ་ང་ཕུད་ཡས་ཀྱི་ཐོབ་ཐང་ཡོད་མ་རེད། ངས་ཨ་རིའི་གཞུང་གི་རེད། ཨ་རིའི་དཔལ་འབྱོར་གྱི་ཆེད་དུ་མུ་མཐུད་ནས་ལས་ཀ་བྱས་ནས་བསྡད་ཀྱི་ཡིན་ཟེར་ཡང་དེ་འདྲ་གི་བཀའ་མོལ་བཅས་གནང་བསྡད་ཀྱི་འདུག་དེ་ནས་རྒྱ་གར་ལ་ཡོད་བསྡད་པའི་ཨ་རིའི་གཞུང་ཚབ་པ་ཙའོ་པིང་ཧྥེང་ལབ་སོ་ཕ་གི་རྒྱ་མི་འདྲ་ཞིག་མིན་འགྲོ། ཧོ་དེ་འདྲ་ཞིག་ཏུ་མོ་རང་གིས་བཤད་བྱས་པ་བྱས་ན། ཨ་རི་དང་རྒྱ་གར་གཉིས་ཚོང་འབྲེལ་ཡག་པོ་བྱས་ཐུབ་ཀྱི་རེད། ད་ནང་བཞིན་རྒྱ་གར་གྱི་ད་ལྟ་སྣུམ་དང་གེ་སི་དང་དེ་ཚོ་ཚང་མ་ཨ་རི་ནས་ཉོས་པ་ཡིན་ན་ཡག་ཤོས་རེད། ཨ་རི་འདི་སྒང་ལ་དཔེ་ཆེད་ལས་པ་རེད་ཟེར་ནས་ཡང་དེ་འདྲ་གི་བཀའ་མོལ་བྱས་གནང་བསྡད་ཀྱི་འདུག་ད་གང་ལྟར་ཨ་རི་གིས་རྒྱ་གར་ར་ཤི་ཡ་སྣུམ་ཉོ་མ་བཅུག་པ་བྱས་བྱས། ད་ར་ཤི་ཡ་སྣུམ་མ་ཉོས་ན་རྒྱ་གར་ལ་སྣུམ་དགོས་རེད་བ། འདི་ཨ་རི་ཁོ་རང་ཚོ་ག་གི་སྣུམ་བཙོང་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་པ་འདྲ། རྩ་བའི་ཨ་རི་གི་སྣུམ་རེད། ར་ཤི་ཡ་གི་སྣུམ་རྒྱ་གར་གྱི་གཉིས་ཀ་འདྲ་བོ་འདྲ་བོ་ཉོ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱི་ཕྱོགས་གཏོགས་རྒྱབ་སྐྱོར་བྱས་བསྡད་མཁན་ཊེག་སིས་ནས་ཡིན་བསྡད་པའི་བུད་མེད་ཞིག་འདུག་ད་མོ་རང་གིས་ཁ་སང་ཁ་ཆེ་གི་ཆོས་དེབ་ཁུ་རཱན་ཨ་ནི་མེ་སྲེག་བརྒྱབ་བྱས་དེའི་པར་དེ་སྤྱི་ཚོགས་དྲ་རྒྱའི་ནང་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་མོ་རང་གིས་ད་ཁ་ཆེའི་ཚོགས་པ་ཡ་སྡང་ཟུག་བྱས་པའི་ཐོག་ནས་2026ཡ་མོ་རང་ཨ་ནི་ད་ལྟ་ཊེག་སིས་ཀྱི་གྲོས་ཚོགས་འཐུས་མི་ལངས་ཡ་ལ་ཨ་ནི་ཡང་འོས་ལངས་ཡ་ལ་འདུག་འཆར་གཞི་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་སྲིད་འཛིན་སྐུ་དབང་གི་ཐོག་ནས་ཐག་གཅོད་མཚན་རྟགས་བཀོད་པ་གཅིག་ལ། ཨ་ནི་ཨ་རིའི་ནང་ལོགས་ལ་ཨ་རིའི་རྒྱལ་དར་མེ་སྲེག་བརྒྱབ་པ་ཡིན་ན་ལོ་གཅིག་གི་བཙོན་འཇུག་བྱེད་ཀྱི་ཡིན། དེ་ཡི་མར་ཐོན་ཡ་མེད་རྒྱུ། ཡང་ཁ་ཤས་བཙོན་ཁང་ནང་ཡར་ལོག་བྱས་ཡང་སྐྱོན་འདྲ་མི་འདྲ་བཤད་ནས་བེལ་ལེན་མར་ཐོན་ཡོང་གི་འདུག་དེ་ཐོན་ཡ་མེད་པའི་ཐོག་ནས་བཞག་གི་ཡིན་ཟེར་དེ་འདྲ་གི་ཁྲིམས་ཐག་ཅིག་བཅད་ཡོད་པ་འདྲ། རྩ་བའི་ཨ་རི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་1989ལོ་ནས་རྒྱལ་དར་མེ་སྲེག་པ་ཡིན་ན་དེ་ཁྲིམས་འགལ་མ་རེད་ཟེར་ནས་ལབ་རོགས། ཨི་ལི་གལ་མ་རེད་ཟེར་ནས་ཡང་དེ་འདྲ་གི་གྲོས་ཆོད་བཅས་བཞག་ཡོད་པ་འདྲ། དེ་ནས་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་མཉམ་དུ་ཞུས་པ་ཡིན་ན། ད་ད་ལྟའི་ཇ་པན་དང་ཨ་རི་གཉིས་ཀྱི་བར་ཡ་ཚོང་འབྲེལ་ད་ཉེ་ཆར་སྒོ་ཁྲལ་དང་འབྲེལ་བའི་ཐོག་ནས་ཚོང་འབྲེལ་གསར་པ་མང་པོ་ཅིག་ཨ་རི་གིས་གོ་དོན་བཏོན་པ་གཞིར་བཟུང་བྱས་ནས། ཇ་པན་གྱིས་ཨ་རིའི་ནང་ལོགས་ཡ་ཌོ་ལར་བི་ལིན་550གི་ཚོང་བླུག་ཡ་ལ་གཏན་འཁེལ་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་གཞིར་བཟུང་བྱས་ནས་ཨ་རི་གིས་ཇ་པན་གྱི་ཚོང་ཡ་སྒོ་ཁྲལ་མར་བཅག་ཡ་གི་གཏན་འཁེལ་བའི་གནས་ཚུལ་བཅས་འདུག་དེ་ནས་རྒྱ་གར་གྱིས་ཨ་རི་གི་ད་ལྟའི་General Electrics GE གི་ཨིན་ཇིན་ལབ་རེད། ད་གང་ལྟར་འཕྲུལ་ཆས་ཀྱི་མ་ལག་དེ་ཚོ་རྒྱ་གར་གྱི་Tejas Fighter Jet། ཏེ་ཇཱས་ལབ་ད་གནམ་དམག་གི་ཅིག་ཡོད་པ་རེད། དེའི་གི་ ཨིན་ཇིན་གཙོ་བོ་དེ་ནི་ཨ་རི་ནས་ཉོས་བྱས་དེ་ཡ་རྒྱ་གར་གྱི་སྒོར་མོ་བི་ལིན་1་གི་ཚོང་འབྲེལ་བཞག་ཐུབ་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནི་ལྷོ་ཀོ་རི་ཡ་གིས་ཨ་རི་གི་བོ་ཨིང་གནམ་གྲུ་103་ཉོས་ཡོད་པ་དང་ཡང་དེ་འདྲའི་ཨིན་ཇིན་ལོག་རོ་ད་གང་ལྟར་ཡན་ལག་ཁག་དེ་འདྲ་མང་པོ་ཅིག་ཉོས་བྱས་ཁྱོན་བསྡོམས་པའི་ཌོ་ལར་བི་ལིན་50་གི་ཚོང་དུ་ལྷོ་ཀོ་རི་ཡ་གིས་ཨ་རི་ལ་སྤྲད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་དེ་གཙོ་བོ་ཁ་སང་དུ་ལྷོ་ཀོ་རི་ཡ་གི་སྲིད་འཛིན་ཨ་རི་ཡ་དུ་ཕྱོགས་བསྐྱོད་ཐེབས་པ་དང་མཉམ་དུ་ཚོང་འབྲེལ་དེ་བཞག་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནི་ཤང་ཧའེ་ཁོ་པོ་རེ་ཤན་ཚོགས་འདུ་ཡ་དུ་ར་ཤི་ཡ་རེད། རྒྱ་ནག་རེད། རྒྱ་གར་གཙོ་བོ་བྱས་པའི་རྒྱལ་ཁབ་20་གི་དུ་འཐུས་ཚབ་འཛོམས་ཀྱི་ཡོད་པ་དང་། ཁ་སང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བཤད་ཡ། རྒྱ་ནག་དང་ར་ཤི་ཡ་གི་འབྲེལ་བ་དེ་ད་ད་ལྟའི་འཛམ་གླིང་ནང་ནས་འབྲེལ་བ་ཡག་ཤོས་ནི་བརྟན་ཤོས་བཅས་ཆགས་ཏེ་ཡོད་པ་རེད་ཟེར་ནས་གསལ་བཤད་བྱས་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཁ་སང་རྒྱ་ནག་པེ་ཅིང་ནས་འཕུར་བའི་གནམ་གྲུ་གཅིག་ཛ་དྲག་ཏུ་ར་ཤི་ཡ་གི་གནམ་ཐང་གཅིག་ཡར་བབས་དགོས་གནས་ཚུལ་བྱུང་ཤག་ད་འདི་གཙོ་བོ་གནམ་གྲུ་གི་ཨིན་ཇིན་འཕྲོ་བརླག་ཕྱིན་བྱས་ལས་ཀ་མ་བྱས་པའི་ཐོག་ནས་བབས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་གནམ་གྲུ་དེའི་ནང་ལ་མི་265་ཡོད་བསྡད་པ་དང་ནི་ད་ལྟའི་ཆ་ནས་མི་སུ་གང་གཅིག་ལ་ཡང་སྐྱོན་ཆག་སྒོ་བྱུང་མེད་པའི་གནས་ཚུལ་བཅས་རེད་བསྡད་ཤག་ཨེར་ཅའི་ན་གི་གནམ་གྲུ་ཡིན་པ་འདྲ། དེ་ནས་རྒྱ་གར་སྲིད་བློན་ཤི་རི་ནེ་རན་དྲ་མོ་དི་གིས་ཁ་སང་གཏམ་བཤད་བཅས་ཀྱི་ནང་ལོགས་ཡ་ད་རྒྱ་གར་ཡ་ད་འདི་rare earth element ད་གང་ལྟར་དཀོན་པོ་ཡོད་པའི་གཏེར་ཁ་རིགས་ད་འདི་དཀའ་ངལ་ཡོད་པ་ཧ་གོ་གི་ཡོད་ཟེར། རྒྱ་གར་གྱི་མོ་ཊ་བཟོ་མཁན་ད་ལྟ་འཕྲུལ་ཆས་ཀྱི་བཟོ་མཁན་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་རེད། ཡིན་ནའི་ང་ཚོས་དེའི་དཀའ་ངལ་སེལ་ཡ་འབད་བརྩོན་གང་ཐུབ་ཐུབ་བྱེད་ཀྱི་ཡོད་ཟེར་ནས་གང་འཇོན་འཇོན་དེ་བྱེད་ཀྱི་ཡིན་ཟེར་ནས་ད་ག་ནང་བཞིན་ཉེ་ཆར་ད་རྒྱ་ནག་གིས་བཀག་བཞག་པ་རེད་བ། དེ་གི་གནོད་གང་འཚམ་སྐྱེལ་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་ཁ་སང་དུ་རྒྱ་ནག་གི་ཕྱི་སྲིད་བློན་ཆེན་རྒྱ་གར་ལ་ཕེབས་བྱས་ད་དེ་ཚོ་ཡང་སྒོ་ཕྱེ་ཡོད་པའི་གནས་ཚུལ་བཅས་ཡོད་བསྡད་པ་རེད། དེ་ནས་ད་ད་ལྟའི་རྒྱ་གར་བྱང་ཕྱོགས་ཡ་ད་ཆུ་ལོག་མང་པོ་རྒྱག་གི་ཡོད་པ་རེད། ཉེ་བའི་ཆར་ལ་མ་ན་ལི་དུ་བ་ལ་ཆུ་ལོག་བརྒྱབ་པ་རེད། ད་ཁ་སང་སྐུ་མདུན་མར་དུ་ཆིབས་བསྒྱུར་བསྐྱངས་ཡ་རེད་དེ། གནམ་གཤིས་ཡག་པོ་མེད་པའི་ཐོག་ནས་ཆིབས་བསྒྱུར་བསྐྱངས་མ་ཐུབ་པ་ཉི་མ་གཉིས་ཕར་ཕྱིར་འཐེན་བྱས་ཡོད་པའི་གནས་ཚུལ་བཅས་འདུག་ད་ནང་བཞིན་ཀ་ཤི་མིར་གྱི་ངོས་ཕྱོགས་ཡ། ཀ་ཤི་མིར་གྱི་ངོས་ཕྱོགས་ཡ་ད་ཁ་སང་རི་ཉིལ་བ་རེད། ད་ནང་བཞིན་སྤྲིན་པ་ཚགས་པ་རེད། ད་དེ་འདྲའི་གི་དོན་རྐྱེན་དཀའ་ངལ་མང་པོ་བཅས་འཕྲད་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་ནང་བཞིན་ད་རྒྱ་གར་གྱི་ཆུ་མཛོད་དེ་ཚོ་ཆུ་ཁ་བླུགས་གྲབས་བྱས་བྱས་ད་ཆུ་གློད་ཡ་གི་དུས་ཚོད་སླེབས་ཡོད་པ་འདྲ། ད་ཆུ་གློད་ཀྱི་ཡིན་ཟེར་ནས་གསལ་བསྒྲགས་བྱས་ཡོང་དུས་གཤམ་ཡ་པ་ཀི་སི་ཐན་གྱི་ནང་ལོགས་ད་ཆུ་དེ་རྒྱུག་གི་ཡོད་པ་ཡིན་ཙང་པ་ཀི་སི་ཐན་གྱི་ད་ཆུ་དེ་གི་རྒྱུག་ལམ་ཡ་མི་འབུམ་གཅིག་ལྷག་ཙམ་ས་མཐོ་ས་ལ་ཡ་སྤོ་ཡ་གི་དུས་བཀའ་རྒྱ་བཏང་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་རྒྱ་གར་སྲིད་བློན་ཤི་རི་ནེ་རན་དྲ་མོ་དི་གིས་ཁ་སང་གུ་ཇུ་རཱཏ་ལ་མ་རུ་ཏི་སུ་ཛུ་ཀི་མོ་ཊ་གི་ད་ཁོ་རང་ཚོ་གློག་གི་མོ་ཊ་བཟོ་ཡ་གི་ལས་གཞི་སྤེལ་ཡིན་པ་འདྲ། དེའི་གི་སྒོ་འབྱེད་ཡ་དུ་བཅར་བྱས་གང་ལྟར་ད་རྒྱ་གར་ནས་ད་འདི་གློག་གི་མོ་ཊ་དེ་འཛམ་གླིང་གི་རྒྱལ་ཁབ་100་ལྷག་ཅིག་ལ་བཙོང་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད་ཟེར་དེ་འདྲ་གི་གནས་ཚུལ་བཅས་རེད་བསྡད་ཤག་དེ་ཡ་མ་རུ་ཏི་སུ་ཛུ་ཀི་གི་གཙོ་འཛིན་པ་ཚོགས་གཙོ་བྱས་ཨ་ནི་དུ་གུ་ཇུ་རཱཏ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་རེད། ད་ག་ནང་བཞིན་ཇ་པན་གྱི་གཞུང་ཚབ་ཚང་མ་ཕ་གི་ལ་སྐུ་མགྲོན་བཅར་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག